ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་ཡིན། ཐེངས་འདིའི་གཟའ་ལྷག་པའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་རྒྱུ་ཡིན། དེ་རིང་གི་ང་ཚོའི་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གྲོང་ཁྱེར་ཅན་དི་གར་དུ་མཛད་འཕྲིན་སྤེལ་བའི་སྐོར། བཙན་བྱོལ་བོད་མིའི་དམངས་གཙོའི་ཀ་བ་གསུམ་གྱི་ཡ་གྱལ་ཏེ་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་གསར་པས་དམ་འབུལ་བཞེས་པའི་སྐོར། ཁ་མཆུ་ཨང་20པའི་ཐད་ཁྲིམས་ཞིབ་ཁང་གིས་ཐག་གཅོད་གནང་ཡོད་པའི་སྐོར་དང་། དེ་མིན་བོད་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་གནས་ཚུལ་གཞན་ཁག་རིམ་པས་སྙན་སྒྲོན་ཞུ་རྒྱུ་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་པན་ཇབ་གྲོང་ཁྱེར་གྱི་རྒྱལ་ས་ཅན་དི་གར་དུ་ཉིན་ཤས་རིང་གི་ཆིབས་བསྒྱུར་གནང་བའི་སྐབས། ཅན་དི་གར་གཙུག་ལག་སློབ་གྲྭ་དང་གཙུག་ལག་སློབ་གྲྭ་གཞན་ཞིག་ཏུ་གདན་ཞུ་གནང་བའི་སྐོར། ས་གནས་ནས་འདི་གའི་གསར་འགོད་པ་བསྟན་འཛིན་ནོར་བཟང་ལགས་ཀྱིས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། So, world need these 1000-year-old India's knowledge. དེ་ཡང་རྒྱ་གར་བྱང་ཕྱོགས་པན་ཇབ་མངའ་སྡེ་ཡི་མོ་ཧ་ལི་རྫོང་ཁོངས་སུ་རྟེན་གཞི་བྱས་པའི་ཅན་དི་གར་གཙུག་ལག་སློབ་གཉེར་ཁང་ནས་ཇི་ལྟར་གསོལ་བ་བཏབ་པ་བཞིན། བཀའ་བཞེས་བཟང་པོ་སྨིན་སྩོལ་ཐོབ་སྟེ། ཁ་སང་སྤྱི་ཟླ་10པའི་ཚེས་15ཡི་སྔ་དྲོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙུག་ལག་སློབ་གཉེར་ཁང་དེ་གར་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཡོད་པ་རེད། རྒྱ་གར་སིག་ཆོས་ལུགས་ཀྱི་རྗེས་འབྲང་པ་སློབ་མ་སྟོང་ཕྲག་མང་པོ་ཡོད་པའི་ཤེས་ཡོན་བསྟི་གནས་ཁང་དེ་ནས། འདི་ལོ་སིག་ཆོས་ལུགས་སྲོལ་གཏོད་པ་པོ་གུ་རུ་ནཱ་ནག་དེབ་ཇི་མཆོག་སྐུ་འཁྲུངས་ནས་ལོ་550འཁོར་བའི་དུས་ཆེན་དང་འབྲེལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཀྱི་བརྗོད་གཞི་དེ། གུ་རུ་ནཱ་ནག་དེབ་ཇི་མཆོག་གི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཐོག་གི་དགོངས་གཞིའི་སྐོར་ལ་བཞག་གནང་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐབས་དེར་སྡོད་པའི་དགེ་རྒན་ལས་བྱེད་དང་སློབ་མ་1000བརྒལ་བ་ལ། གུ་རུ་ནཱ་ནག་མཆོག་ནི་བརྩེ་བའི་བདག་ཉིད་ཅིག་དང་ཆོས་ལུགས་ཀུན་ལ་གུས་ཞབས་གནང་མཁན་དང་། ཆོས་ལུགས་མཐུན་སྒྲིལ་གོང་འཕེལ་གནང་མཁན་ཞིག་ཡིན་པས། ཁོང་གི་མཛད་འཕྲིན་ལ་ཆེ་བསྟོད་དང་། ཁྱད་པར་དུ་མགོན་པོ་གང་ཉིད་མཆོག་གིས་འདི་ལོ་གུ་རུ་ནཱ་ནག་མཆོག་སྐུ་འཁྲུངས་ནས་ལོ་550འཁོར་བའི་དུས་ཆེན་སྲུང་བརྩི་ཞུ་བཞིན་པའི་སྐབས་འདིར། དད་ལྡན་པ་ཚོས་སྐྱེས་ཆེན་དམ་པ་ཁོང་དྲན་པ་ཙམ་མ་ཡིན་པར། གཙོ་བོ་ཁོང་གིས་བསྟན་པའི་བསླབ་བྱ་ཁག་ཉིན་རེའི་འཚོ་བའི་ནང་དུ་ལག་ལེན་དུ་འཇོག་གནང་རྒྱུ་ཤིན་ཏུ་གལ་གནད་ཡིན་པའི་ལམ་སྟོན་མཛད་ཡོད། I think not only just memory about, like, Guru Nanak and those great Indian sort of spiritual leaders. So we should follow their advice in our day-to-day life, should implement. མགོན་པོ་མཆོག་ད་རེས་ཅན་དི་གར་དང་ཅིད་ཀ་ར་གཙུག་ལག་སློབ་གཉེར་ཁང་གཉིས་པོར་ཆིབས་བསྒྱུར་བསྐྱངས་པའི་སྐབས། རྒྱ་གར་བ་དགེ་སློབ་རྣམས་ལ་བརྗོད་གཞི་གཙོ་བོ་དེང་གི་ཤེས་ཡོན་ལམ་ལུགས་ནང་བཟང་སྤྱོད་ཀྱི་དགོས་མཁོའི་སྐོར་ལ་བཀའ་སློབ་སྩལ་སོང་བ། དེ་ཡང་གང་ཉིད་མཆོག་གིས་དེང་གི་ཤེས་ཡོན་ལམ་ལུགས་དེས་ཕྱིའི་འཛུགས་སྐྲུན་དང་དངོས་པོ་ཡར་རྒྱས་ཙམ་ལས་མིའི་ནང་སེམས་ཀྱི་བདེ་སྐྱིད་བསྐྲུན་ཐུབ་ཀྱི་མེད་ཅིང་། ང་ཚོར་འཕྲད་དང་འཕྲད་བཞིན་པའི་དཀའ་ངལ་མང་ཆེ་བ་ནི་མིས་བཟོས་བཞག་པ་ཤ་སྟག་ཡིན་པ། དེ་དག་ཡང་གཙོ་བོ་དེང་གི་ཤེས་ཡོན་གྱི་ལམ་ལུགས་དང་སློབ་སྦྱོང་སྤྲོད་སྟངས་ཀྱི་ཆ་ནས་འགྲིག་གི་མེད་པ་དང་། སློབ་གྲྭ་དང་ཤེས་ཡོན་ཁོངས་སུ་ཡ་རབས་བཟང་སྤྱོད་དང་གཅིག་གྱུར་གྱི་འདུ་ཤེས། དེ་བཞིན་བྱམས་བརྩེ་སོགས་མིའི་རིན་ཐང་ཆེ་བའི་ལེགས་ཆའི་སྐོར་ལ་སློབ་སྦྱོང་སྤྲོད་ཐུབ་པ་ཡིན་ན། མ་འོངས་པར་དུས་རབས་21པའི་སྨད་ལ་ང་ཚོས་བཟང་སྤྱོད་ཀྱི་རེ་བ་བརྒྱབ་སའི་ས་བོན་ཞིག་ཡོད་པ་ཐུགས་བརྩེ་བ་ཆེན་པོས་ལམ་སྟོན་སྩལ་གནང་སོང་། So-called modern education, which come from West, only oriented about the material value. There is no education about our inner emotions. གཞན་ཡང་ཐེངས་འདིའི་མཛད་འཕྲིན་ཁྲོད་ཅིད་ཀ་ར་གཙུག་ལག་སློབ་གཉེར་ཁང་ནས་གོང་ས་མཆོག་གི་མཛད་འཕྲིན་སྤྱི་དང་། ཁྱད་པར་དུ་མགོན་པོ་གང་ཉིད་མཆོག་གིས་འཛམ་གླིང་ཞི་བདེ་དང་འགྲོ་བ་མིའི་བདེ་དོན་སླད་སྐུ་ལས་ཧ་ཅང་བསྐྱོན་གནང་བ་ལ། གཙུག་ལག་སློབ་གཉེར་ཁང་དེ་གའི་རིག་གནས་ཐོག་འབུམ་རམས་པའི་ཆེ་བསྟོད་ཕྱག་འཁྱེར་དང་། དེ་བཞིན་ཅན་དི་གར་གཙུག་ལག་སློབ་གཉེར་ཁང་ནས་གང་ཉིད་མཆོག་ལ་རྒྱལ་སྤྱིའི་ཆོས་ཀྱི་དབུ་ཁྲིད་ཅེས་པ་ཆེ་བསྟོད་གཟེངས་རྟགས་ཀྱང་འབུལ་ལམ་ཞུས་ཡོད་པ་རེད། ད་རེས་ཅན་དི་གར་དང་ཅིད་ཀ་ར་གཙུག་ལག་སློབ་གཉེར་ཁང་གཉིས་ནང་གི་མཛད་འཕྲིན་ཁག་ལེགས་པར་གྲུབ་ནས། དེ་རིང་སྤྱི་ཟླ་10པའི་ཚེས་16ཉིན་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་ཡོད་པ་རེད། གནས་ཚུལ་མཁོ་འདོན་ཞུ་མཁན་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། བཙན་བྱོལ་བོད་མིའི་མང་གཙོའི་ཀ་བ་གསུམ་གྱི་ཡ་གྱལ་ཏེ་ཁྲིམས་ཞིབ་ཁང་དུ་ཁྲིམས་ཞིབ་པ་ཆེ་བ་གསར་པས་དམ་བཅའ་འབུལ་བཞེས་གནང་བའི་སྐོར། ང་ཚོའི་རྡ་རམ་ས་ལའི་ལས་ཁུངས་ནས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། བདག་དྭགས་པོ་བསོད་ནམས་ནོར་བུ་ཞེས་བགྱི་བ། བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་པ་ཆེ་བར་འོས་ཐོན་བྱུང་བ་ལགས་ན། བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་ཆེ་བར་འོས་ཐོན་བྱུང་བ་ལགས་ན། མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་སྲི་ཞུ་ལས་བྱེད་བཅས་པ་ཚང་འཛོམས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་ཚོགས་ཁང་གསར་པའི་ནང་འཚོགས་པའི་མཛད་སྒོ་དེའི་སྐབས། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། སྐུ་ཉིད་ནས་མཛད་ཁུར་དམ་འབུལ་ཞུས་པའི་རྗེས། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་རིམ་པས་དང་། དེ་རྗེས་ལྷན་ཁང་ཁག་གི་དྲུང་ཆེ་དང་བཞུགས་སྒར་རྡ་རམ་ས་ལའི་ས་གནས་ཀྱི་གནད་ཡོད་མི་སྣ་བཅས་ནས་འཚམས་འདྲིའི་མཇལ་དར་བཅས་པ་ཕུལ་ནས་མཛད་སྒོ་གྲུབ་རྗེས། སྐུ་ཉིད་ལ་གསར་འགོད་པ་ཚོས་མཛད་ཁུར་གསར་པ་དེ་དང་འབྲེལ་ནས་བཀའ་འདྲི་ཁག་ཅིག་ཞུས་སྐབས། ཁྲིམས་ཞིབ་ཆེ་བའི་གི་བསྐོ་བཞག་གནང་བྱས་རྗེས་ད་ད་ལྟ་དེ་དམ་འབུལ་ཞུས་པ་རེད། ད་གལ་ཆེ་ཤོས་དེ་ག་ཟེར་ན། ང་ཚོ་དམངས་གཙོ་ཡང་དག་པ་ཅིག་དགོས་ཀྱི་ཡོད་ན། ཨ་ནི་ང་རང་ཚོ་གི་བཅའ་ཁྲིམས་དང་སྒྲིག་གཞི་དེ་ཚོ་ལ་ང་ཚོ་ཡང་གོང་དུ་བཀུར་དགོས་རེད་བསམ་གྱི་འདུག་དེ་ཡིན་པའི་ཆ་ནས། དམངས་གཙོའི་ཀ་བ་གསུམ་སོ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 ་ལ་ཡང་ལས་འགན་རེ་ཡོད་རེད། ལས་འགན་འདི་ཡོད་པའི་ཐོག་ནས་ཨ་ནི་གལ་ཆེ་ཤོས་ནི་ད་ག་རེ་ཟེར་དགོས་རེད། མ་འོངས་པ་ལ་ཡང་བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེ་གོང་དུ་བཀུར་བའི་ཐོག་ནས་ཨ་ནི་ལས་ཀ་འདུག་སེ་བྱེད་ཡག་གི་འདོད་པ་ཡོད་ཞུ་ཡ་ཡིན། གཞི་རྩའི་ཆེས་མཐོའི་ཁྲིམས་ཞིབ་པའི་འོས་མིར་དྭགས་པོ་བསོད་ནམས་ནོར་བུ་ལགས་དང་དེ་སྔའི་སུད་སི་སྐུ་ཚབ་དོན་གཅོད་སོག་སྟོད་དངོས་གྲུབ་རྡོ་རྗེ་ལགས་རྣམ་གཉིས་ཡོད་པ་དང་། དྭགས་པོ་བསོད་ནམས་ནོར་བུ་ལགས་སུ་གྲོས་ཚོགས་ནས་འོས་གྲངས་30་ཐོབ་ནས་ཆེས་མཐོའི་ཁྲིམས་ཞིབ་པར་འོས་འདེམས་བྱུང་བ་ཞིག་རེད་ལ། སྐུ་ཉིད་ནས་སྤྱི་ལོ་1988་ལོར་གནས་བརྒྱད་པ་ནས་འགོ་འཛུགས་ཀྱིས་ད་བར་ཐེག་པ་རིམ་འཛེགས་ཀྱི་དྲུང་ཆེ་བར་ལས་གནས་ཆེ་ཕྲ་སྣ་ཚོགས་ཐོག་ལོ་ངོ་37་ལྷག་སྲི་ཞུ་བསྒྲུབས་གནང་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། རྒྱ་གར་ལྷོ་ཕྱོགས་ཀྱི་གྲོང་ཁྱེར་དུ་འདས་པའི་བདུན་ཕྲག་རིང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་རྒྱ་གར་གྱི་སྲིད་བློན་མོ་དི་མཇལ་འཕྲད་གནང་བའི་རིང་ལ། གཙོ་བོ་བོད་ཀྱི་སློབ་ཕྲུག་ལས་འགུལ་བ་བཅུ་གྲངས་འཛིན་བཟུང་བྱས་པ་རྣམས་ཅེན་ནའི་དབུས་བཙོན་ཁང་ནས་གློད་གྲོལ་ཐོབ་འདུག་གནས་ཚུལ་ཞིབ་ཕྲ་རྒྱལ་མཚན་ཆོས་གྲགས་ལགས་ཀྱིས་བཏང་པ་དེ་གཟིགས་རོགས་གནང་། རྒྱ་གར་ལྷོ་ཕྱོགས་ཅེན་ནའི་དབུས་བཙོན་ཁང་ཆེ་ཤོས་ནང་བཅུག་པའི་བོད་མི་ལས་འགུལ་བ་13་དེ་རིང་བཙོན་གྲོལ་ཐོབ་ཡོད་པ་རེད། ཉེ་ལམ་ཕྱི་ཟླ་10་པའི་ཚེས་11་ནས་12་བར་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་རྒྱ་གར་གྱི་སྲིད་འཛིན་ནཱ་རེན་དྲ་མོ་དི་རྣམ་གཉིས་ལྷོ་ཕྱོགས་ཀྱི་མངའ་སྡེ་ཅེན་ནའི་གྲོང་ཁྱེར་དུ་མཇལ་མོལ་གནང་སྐབས། བོད་མི་ཚོས་རྒྱ་ནག་གི་སྲིད་འཛིན་ལ་ཞི་བའི་ངོ་རྒོལ་ལས་འགུལ་སྤེལ་མི་ཡོང་བའི་དོགས་ཟོན་འོག་ཕྱི་ཟླ་10་པའི་ཚེས་5་ནས་བཟུང་11་བར་བོད་མི་མང་དག་ཞིག་རྒྱ་གར་ས་གནས་ཉེན་རྟོག་པས་འཛིན་བཟུང་བཙོན་འཇུག་དང་བཀག་ཉར་སོགས་བྱས་པའི་ཁོངས་ནས་ཅེན་ནའི་དབུས་བཙོན་ཁང་ཆེ་ཤོས་ནང་བཙོན་འཇུག་བྱས་ཡོད་པའི་བོད་རང་དབང་འཐབ་རྩོད་པ་དང་རྩོམ་པ་པོ་བསྟན་འཛིན་བརྩོན་འགྲུས་ལགས་དང་། ཕྱི་ཚེས་6་ཉིན་ཅེན་ནའི་གནམ་ཐང་ནས་འཛིན་བཟུང་བྱས་པའི་རྡ་ས་བོད་རང་དབང་སློབ་ཕྲུག་ཚོགས་པའི་འགན་འཛིན་རིག་འཛིན་ཆོས་སྒྲོན་སོགས་མི་སྣ་བརྒྱད་དང་། ཕྱི་ཚེས་7་ཉིན་འཛིན་བཟུང་བྱས་པ་ཅེན་ནའི་དུ་གནས་སྡོད་འབུམ་རམས་པ་བསྟན་འཛིན་ནོར་བུ། ཕྱི་ཚེས་10་ཉིན་རྒྱལ་ཁབ་ཀྱི་དབུ་ཁྲིད་གཉིས་མཇལ་མོལ་གནང་ཡུལ་མཚོ་ཁར་བོད་ཀྱི་རྒྱལ་དར་འཕྱར་ཏེ་ལས་འགུལ་སྤེལ་མཁན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་གཞོན་སྐྱེས་བོད་མི་བཞི་བཅས་ཁྱོན་བོད་མི་ལས་འགུལ་བ་14་དེ་རིང་བར་དུ་བཙོན་ཁང་ནང་ཉིན་གྲངས་8་ནས་10་བར་བཙོན་འཇུག་བྱས་ཡོད་པ་དང་། དེ་རིང་བཙོན་གྲོལ་ཐོབ་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་ལྷོ་ཕྱོགས་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཀྱིས་ལྷོ་ཕྱོགས་ཀྱི་མངའ་སྡེ་ཅེན་ནའི་གྲོང་ཁྱེར་ནས། ད་དུང་བོད་རང་བཙན་གྱི་འཐབ་རྩོད་པ་དང་རྩོམ་པ་པོ་བསྟན་འཛིན་བརྩོན་འགྲུས་ལགས་ལྷོ་ཕྱོགས་ཅེན་ནའི་དབུས་བཙོན་ཁང་ནང་ཉི་མ་12་རིང་བཀག་ཉར་བྱས། ཁོང་ནི་སློབ་ཕྲུག་གི་དུས་ནས་བོད་དོན་ལས་འགུལ་སྙུག་བསྲིངས་ནས་སྤེལ་མཁན་ཞིག་དང་། ལྷག་པར་དུ་ལོ་ངོ་17་གྱི་སྔོན་ལ་ཁོང་གིས་གྲོང་ཁྱེར་མུམ་བྷའི་རུ་རྒྱ་ནག་གི་སྲིད་བློན་ཀྲུའུ་རིང་ བསྟན་འཛིན་བརྩོན་འགྲུས་ལགས་ཀྱི་སྐོར་དེ་གནས་ཚུལ་དེ་སྙན་སྒྲོན་ཞུས་ཚར་བ་ཡིན། མུ་མཐུད་ནས་སྙན་སྒྲོན་ཞུ་རྒྱུར། གཟའ་ཟླ་བའི་ཉིན་རྒྱ་གར་རྡ་རམ་ས་ལའི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཁ་མཆུ་ཨང་20་པ་ཐག་གཅོད་གནང་བའི་སྐབས། ཞུ་སྦྱོར་བ་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་ལགས་རྒྱལ་ཁ་ཐོབ་ཡོད་པའི་སྐོར། ང་ཚོའི་རླུང་འཕྲིན་ཁང་གི་རྡ་རམ་ས་ལའི་ལས་ཁུངས་ནས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། ཨ་རིའི་སྐུ་ཚབ་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་སུ་ཁ་མཆུ་ཨང་20་པའི་རྒྱལ་ཁ་ཐོབ་སོང་། དེ་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཨ་རིའི་སྐུ་ཚབ་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་ཀྱིས་སྲིད་སྐྱོང་བློ་བཟང་སེང་གེ་མཆོག་བརྒྱུད་བཀའ་ཤག་ལ་མ་ཉེས་ཁ་གཡོགས་ཀྱིས་གྱོད་གཞི་གཏུགས་པའི་ཁ་མཆུ་ཨང་20་པའི་བཅད་ཁྲའི་ནང་། བཀའ་ཤག་ནས་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་ལགས་འཕོ་འགྱུར་དང་། དེའི་རྗེས་འབྲེལ་གསལ་བཤད་དོན་ཚན་10་གསལ་བསྒྲགས་བྱས་པ་དེ་གནས་ཚུལ་ཡོང་ཁུངས་ངེས་གཏན་མེད་པ་དང་། ཁ་ཡན་ལ་གོ་ནོར་ཐེབས་དབང་གིས་སྤེན་པ་ཚེ་རིང་གི་ལྷག་བསམ་དང་འཇོན་ཐང་བཟང་སྤྱོད་བཅས་པར་མ་ཉེས་ཁ་གཡོགས་ཤོར་བ་དང་། སྤྱི་ཚོགས་ནང་དངོས་བདེན་མ་ཡིན་པའི་གནས་ཚུལ་ཁྱབ་འགྲེམས་སོང་བའི་སྐོར། ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཐག་གཅོད་བཅད་ཁྲ་ཁྱབ་བསྒྲགས་གནང་འདུག་པར་བརྟེན། བཀའ་ཤག་གིས་སྤེན་པ་ཚེ་རིང་ལ་བཟོད་གསོལ་ཞུ་རྒྱུ་ཡིན་ཞེས་བརྗོད་བྱ་འདི་རང་དགོས་པའི་དགོངས་སེལ་ཞུ་ཡིག་དེ་དབྱིན་བོད་སྐད་ཡིག་གཉིས་ཀའི་ནང་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་བོད་མིའི་རང་དབང་དང་། vote.asia། tibet.net། tibetonline.tv་བཅས་སུ་འདོན་འགྲེམས་གསལ་བསྒྲགས་བྱས་ཏེ། དེ་དག་གི་ཡིག་ཆ་རྣམས་ཞུ་སྦྱོར་བར་སྤྲོད་ཆེད་ཆེས་མཐོའི་ཁྲིམས་ཞིབ་ཁང་ལ་འབུལ་དགོས་སྐོར་འཁོད་འདུག་པ་མ་ཟད། ཞུ་སྦྱོར་བའི་ཁྲིམས་རྩོད་པའི་གླ་ཡོན་ཧིན་སྒོར་98000་གུན་གསབ་ཏུ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་སྤྱི་ཟླ་11་པའི་ཚེས་15་ནང་ཚུད་ཕུལ་དགོས་སྐོར་ཡང་གསལ་འདུག། ནམ་རྒྱུན་ཡིན་ན་གནས་སྟངས་འདི་འདྲ་བྱུང་བའི་སྐབས་ལ་དགའ་ཚོར་འདྲ་བོ་ཞེ་པོ་ཞིག་སླེབས་ཡོད་རེད། དེ་ཡིན་ནའི་ད་ད་རིང་ཁ་གཏད་འདི་བཀའ་ཤག་ཡིན་པ་དང་བོད་མིའི་སྒྲིག་འཛུགས་ཀྱི་མིང་ཐོག་ནས་ཕམ་ཉེས་བྱུང་བ་འདི་ལ་ང་ཚོ་དགའ་ཚོར་སྐྱེ་དགོས་ཡ་གི་གནས་སྟངས་རྩ་བ་ཉིད་ནས་ཆགས་ཀྱི་མི་འདུག། ཨ་ནི་ཚང་མ་ལོག་གང་ལྟར་གཟབ་གཟབ་གནང་རོགས་གནང་། ད་ལྟ་ང་ཚོ་གནས་ཚུལ་ཉག་ཕྲ་པོ་འདིའི་སྒང་ལ་ཡ་ཨ་ནི་གནད་དོན་བྱེ་བྲག་པ་གཅིག་གཉིས་སྒང་འདི་ལ་ཡ་གཅིག་ལྷན་པ་འདྲ་བོ་མང་པོ་ཞིག་བརྒྱབ་བྱས་ཨ་ནི་གཅིག་སྐྱོན་བཙུགས་རེས་བྱས་བྱས་འདི་གིས་ཨ་ནི་མང་ཚོགས་ནང་ལོགས་ལ་ཡ་གཅིག་མ་མཐུན་པ་དང་བསམ་ཚུལ་འདྲ་མི་འདྲ་མང་པོ་ཡོང་གི་ཡོད་པའི་གནས་ཚུལ་དེ་ཡོང་གི་ཡོད་རེད། ད་མ་འོངས་པ་དེ་འདྲས་མ་ཡོང་ཡ་བ་བྱེད་བྱས་ནས་ཨ་ནི་བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་ལོག་ལ་ད་རེས་གནས་ཚུལ་འདི་གསལ་པོ་ཆགས་པའི་རེ་བ་ཡོད་ལ། དེའི་རྐྱེན་པས་ཀྱི་ང་ཚོ་ནང་ཁུལ་ལ་ཕར་ཚུར་ཅིག་མ་འཆམ་པ་དེ་འདྲའི་གནས་ཚུལ་མ་བཟོ་རོགས་ཞེས་བྱས་ནས་འབོད་སྐུལ་ཞུ་ཡ་ཡིན། ཁ་མཆུ་གསལ་བསྒྲགས་གྲུབ་མ་ཐག་བཀའ་ཤག་གི་ཚོགས་ཁང་དུ་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་བའི་སྐབས། བཀའ་ཤག་གི་ངོས་ནས་ཁ་མཆུའི་ཐག་གཅོད་དེར་ངོས་བཞེས་ག་འདྲ་གནང་གི་ཡོད་སྐོར་གསུངས་གསལ། བཀའ་ཤག་གི་ཅིག་རེ་བ་འདྲ་ཅིག་ ཅིག་དེ་ཚོའི་རིགས་དང་དངོས་གནས་ཐག་གཅོད་དེ་ཚོ་ཅིག་ལས་རྒྱུ་འབྲས་ཀྱི་ཅིག་ཐག་གཅོད་ཅིག་ཡོང་ཡ་རེ་བ་བྱས་པ་ཞིག་སོང་ཕལ་ཆེར་སླེབས་ཐུབ་མི་འདུག་དེ་ཡིན་དུས་ད་དེ་རིང་ངས་རྣམ་པ་ཚོ་འདིར་ཐུགས་རྗེ་ཕེབས་རོགས་བྱེད་ཞུ་ཡ་དེ་ཁྲིམས་ཁང་ནས་ཐག་གཅོད་བཞག་པའི་གི་ལེའུ་དེ་ད་གྲུབ་པ་རེད། ཡིན་དུས་སྒང་ལ་ཡ་ད་འདི་གྲུབ་པ་འདི་གྲུབ་པ་ཁོ་རའི་སྒང་ལ་བཞག་ནས་སྤྱི་ཚོགས་ནང་ལ་ཡ་ང་ཚོའི་ད་བུ་ཕྲུག་དྭ་ཕྲུག་ཅིག་ཟང་ངེ་ཟིང་ངེ་རྩ་བ་རང་ནས་མེད་པ་བྱས་བྱས་ནས་ཚང་མ་ལྷིང་འཇགས་གནས་ཐུབ་ཡ་ཅིག་ཚང་མས་ཀྱི་འདི་དགོངས་པ་ཆེན་པོ་བཞེས་དགོས་ཡ་གནས་སྟངས་ཅིག་ཆགས་ཤག་ཆེས་མཐོའི་ཁྲིམས་ཞིབ་ཁང་གི་གཏུག་བཤེར་ཁང་དུ་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་བཀའ་བརྒྱུད་དོན་གྲུབ་མཆོག་གིས་དབུས་ཁྲིམས་ཞིབ་པ་གཞན་གཉིས་དབུ་བཞུགས་སར་ཁ་མཆུ་དེ་དངོས་དོན་བརྒྱད་དང་ཁྲིམས་དོན་གཉིས་གཏན་འབེབས་གནང་བའི་ཁྲོད་ཞུ་སྦྱོར་བ་སྤེན་པ་ཚེ་རིང་ལགས་ཀྱིས་ཁུངས་སྐྱེལ་དགོས་པའི་གནད་དོན་ལས་བྱེད་པར་སྐྱོན་འཛུགས་དང་ཐག་གཅོད་ཀྱི་བརྒྱུད་རིམ་འགྲིག་མཐུན་བྱུང་མེད་པ་དང་། ཨ་སྒོར་ས་ཡ་གཅིག་དང་ཕྱེད་ཀ་དེ་སྔོན་རྩིས་སྒྲིག་གཞི་གཞིར་བཟུང་བཀའ་འཁྲོལ་ཞུས་མེད་པ་སོགས་དོན་ཚན་ལྔ་ཡོངས་རྫོགས་ཁུངས་སྐྱེལ་ཐུབ་པ་དང་། གཞན་རྩོད་ལེན་པ་བཀའ་ཤག་གི་ངོས་ནས་སྐབས་དུས་སོ་སོར་ལས་དོན་སྙན་སེང་ཞུ་དགོས་པ་དང་། དོལ་རྒྱལ་རྗེས་འབྲང་པ་དང་འབྲེལ་བའི་སྐོར་སྙན་སེང་དགོས་པའི་ལམ་སྟོན་གསལ་པོ་ཡོད་པ། གྲོས་ཚོགས་འཐུས་མིར་སྲིད་སྐྱོང་དང་མཇལ་འཕྲད་དུས་ཚོད་མ་བཟོས་པ། ཨ་སྒོར་ས་ཡ་གཅིག་དང་ཕྱེད་ཀ་བུ་ལོན་མིན་པ། བུད་མེད་བཀའ་བློན་འོས་མི་ཞིག་གི་བློ་སྣ་བསྒྱུར་ཐབས་བྱས་པ་སོགས་རྩོད་ལེན་པས་ཁུངས་སྐྱེལ་དགོས་པའི་གནད་དོན་14་ཡོད་པ་ནས། འཛིན་སྐྱོང་བྱ་ཕོ་སྣོན་གྱི་གོ་རིམ་ལ་ལྟོས་མེད་གནང་བ་དེ་གང་འཚམ་ཁུངས་སྐྱེལ་ཐུབ་པ་ལས་གཞན་ཡོངས་རྫོགས་ཁུངས་སྐྱེལ་མི་ཐུབ་པར་ངོས་འཛིན་གྱིས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཡང་བདུན་ཕྲག་འདིར་སྲིད་སྐྱོང་བློ་བཟང་སེང་གེ་མཆོག་དབུས་ཡོ་རོབ་ཀྱི་རྒྱལ་ཁབ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ཟུར་པའི་མཛད་རྗེས་དང་འབྲེལ་བའི་2000་ལོའི་གླེང་སྟེགས་ལ་ཕེབས་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པྲག་རུ་Forum་2000་ཞེས་པའི་གླེང་སྟེགས་ཚོགས་ཐེངས་23་པར་ཕེབས་འདུག་རྒྱལ་སྤྱིའི་རང་བཞིན་ཅན་གྱི་གླེང་སྟེགས་དེ་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་ཐུགས་བློ་ཉེ་བ། ཅེཀ་རྒྱལ་ཁབ་ཀྱི་སྲིད་འཛིན་ཟུར་པ་དང་པོ་ཝཱ་སེབ་ཧ་ཝལ་ཞིང་གཤེགས་ཀྱིས་དབུ་བརྙེས་པ་ཞིག་དང་། ལྷན་ཚོགས་དེ་ཡིས་ཁོང་གི་མཛད་རྗེས་སྤེལ་བ་བརྒྱུད། འཛམ་བུ་གླིང་ཁྱོན་ཡོངས་སུ་དམངས་གཙོ་དང་རང་དབང་། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་གནང་གི་ཡོད་པ་རེད། སྲིད་སྐྱོང་མཆོག་གིས་གླེང་སྟེགས་ཐོག་འགྲོ་བ་མིའི་མཐར་ཐུག་གི་འགན་འཁུར་ཞེས་པའི་སྐོར་གཏམ་བཤད་གནང་འདུག་གླེང་སྟེགས་དེར་སྐུ་མགྲོན་300་ཙམ་ཕེབས་ཡོད་པ་དང་། གྲོང་ཁྱེར་པྲག་གི་གྲོང་སྡེའི་སྤྱི་ཁྱབ་སྐུ་ཞབས་ཟེ་ནེག་དང་། བོད་མི་མང་སྤྱི་འཐུས་སྐུ་ཞབས་ཐུབ་བསྟན་དབང་ཆེན་ལགས། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་ཐ་ཝ་ཀོལ། ཐའེ་ཝན་གྱི་ཕྱི་སྲིད་བློན་ཆེན་གཞོན་པ་ཌོག་ཊར་སུའུ་སོགས་ཕེབས་འདུག་སྲིད་སྐྱོང་མཆོག་གིས་ཁོ་རེ་ཤི་ཡའི་ཕྱི་སྲིད་བློན་ཆེན་ཧེ་ཁུ་ཡི་དང་། རྒྱལ་མཚམས་མེད་པའི་ཐོབ་ཐང་སྲུང་སྐྱོབ་ཚོགས་པའི་ཚོགས་གཙོ་ཨེ་ཌམ་དང་། ཅེཀ་གི་གྲོས་ཚོགས་འཐུས་མི་སོགས་གནད་ཡོད་མི་སྣར་མཇལ་འཕྲད་གནང་འདུག་ཨ་རིའི་ཤར་མཚོ་ཁུལ་གྱི་གྲོང་ཁྱེར་བོ་སི་ཊོན་ནི་མི་རིགས་སྣ་ཚོགས་ལས་གྲུབ་པའི་སྤྱི་ཚོགས་ཤིག་ཡིན་པས། ས་གནས་ཀྱི་ཧོང་ཀོང་གི་རྒྱ་རིགས་དང་བོད་མི་རྣམས་ཀྱིས་ལོ་འཁོར་གྱི་ཁྲོམ་སྐོར་དུས་ཆེན་ཞིག་མཉམ་དུ་སྲུང་བརྩི་ཞུས་འདུག་མ་ཎི་ལག་སྐོར་བསྐོར་ཞིང་ལུས་ལ་བོད་ཆས་གྱོན་པ་བོད་མི་ཁོང་ནི་ཨ་རིའི་ཤར་ཕྱོགས་གྲོང་ཁྱེར་བོ་སི་ཊོན་དུ་གནས་སྡོད་བྱེད་བཞིན་ཡོད། སྤྱིར་བོད་ཆས་གྱོན་རྒྱུ་དང་ལྷག་པར་དུ་བོད་ཀྱི་རྒྱལ་དར་འཁྱེར་བ་དང་གྱོན་པའི་སྐབས། བོད་མི་ཚོས་བོད་རང་དབང་གི་ཁྲོམ་སྐོར་ལས་འགུལ་སྤེལ་གྱི་ཡོད་པས། འདི་ནི་འདས་པའི་བདུན་ཕྲག་གི་གཟའ་མཇུག་ཏུ་གྲོང་ཁྱེར་བོ་སི་ཊོན་དུ་ལོ་རེར་ཐེངས་རེ་འཚོགས་སྲོལ་ཡོད་པ་དུས་ཆེན་ཞིག་གི་སྐབས་སུ། བོ་སི་ཊོན་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་མི་རྣམས་དང་། ཧོང་ཀོང་གི་རྒྱ་རིགས་རྣམས་མཉམ་དུ་འཛོམས་པའི་སྐབས་སུ་རེད། ས་གནས་ཀྱི་གཞོན་སྐྱེས་བསྟན་འཛིན་ཆོས་འཕེལ་ལགས་ཀྱིས་ཨ་རིའི་རླུང་འཕྲིན་ཁང་ལ། Absolutely. So the Honk Fest is an annual festival celebrating ཧོང་ཧྥེ་སི་ཟེར་བའི་དུས་ཆེན་ནི་ལོ་འཁོར་གྱི་དུས་ཆེན་ཞིག་རེད། དུས་ཆེན་དུ་གཞི་རིམ་མང་ཚོགས་ཀྱིས་སྤེལ་བའི་ལས་འགུལ་ལ་སྲུང་བརྩི་ཞུ་ཡི་ཡོད་པར་བརྟེན། ང་ཚོ་བོ་སི་ཊོན་བོད་རིགས་སྤྱི་མཐུན་ཚོགས་པས་བོད་དོན་ལས་འགུལ་ལ་སྲུང་བརྩི་ཞུ་བ་དང་། ཉེ་ཆར་གྱི་ཧོང་ཀོང་གི་རང་དབང་གི་ལས་འགུལ་ལ་ཡང་སྲུང་བརྩི་ཞུ་ཡི་ཡོད་ཅེས་བརྗོད་འདུག་ས་གནས་བོད་མི་ཕུན་ཁང་དོན་གྲུབ་ལགས་ཀྱིས། So we've been doing it every single year for 12 years. བོ་སི་ཊོན་དུ་དུས་ཆེན་འདི་འཚོགས་ནས་ལོ་14་འགྲོ་ཡི་ཡོད་པ་ནས། བོ་སི་ཊོན་བོད་རིགས་སྤྱི་མཐུན་ཚོགས་པས་འདས་པའི་ལོ་12་རིང་དུས་ཆེན་དེར་ཆ་ཤས་ལེན་ཡོད། གང་ཡིན་ཟེར་ན། དེ་ནི་ཆབ་སྲིད་ཀྱི་ཁྲོམ་སྐོར་བྱེད་རྒྱུའི་དུས་ཆེན་ཞིག་ཡིན་པས། བོད་ཀྱི་རྩ་དོན་ལ་འབྲེལ་བ་ཆགས་ཀྱི་འདུག The oppression and the invasion and occupation of Tibet. གཙོ་བོ་བོད་རྒྱ་ནག་གི་དྲག་གནོན་དང་བཙན་བཟུང་བཙན་འཛུལ་འོག་གནས་ཡོད་པ་དེ་ང་ཚོ་བོ་སི་ཊོན་དུ་གནས་སྡོད་བྱེད་པའི་བོད་མི་རྣམས་ཀྱིས་དྲིལ་བསྒྲགས་བྱེད་ཀྱི་ཡོད་ཅེས་བརྗོད་འདུག་འདས་པའི་གཟའ་མཇུག་ཏུ་གྲོང་ཁྱེར་བོ་སི་ཊོན་དུ་བོད་མིའི་རུ་ཁག་སྔོན་ལ་ཐོན་ཏེ་བོད་ལ་རང་དབང་དགོས་པའི་སྐད་འབོད་བྱས་ཤིང་རྔ་བརྡུང་བ་དང་། རྒྱབ་ཏུ་ཧོང་ཀོང་བ་ཚོས་རྒྱང་བསྒྲགས་བརྒྱུད་ཧོང་ཀོང་ལ་རང་དབང་དགོས་པའི་སྐད་འབོད་བྱས་ཏེ། མི་རིགས་གཉིས་དང་སྤྱི་ཚོགས་གཉིས་ཀྱི་ཐུན་མོང་གི་གཞི་རྟེན་ནི་ཨ་རིའི་རང་དབང་ལོངས་སུ་སྤྱད་པ་བརྒྱུད། རང་ས་རང་ཡུལ་གྱི་རང་དབང་རྩོད་ལེན་བྱེད་རྒྱུ་དེ་ཆགས་འདུག་ད་ལྟ་ང་ཚོའི་ལས་རིམ་དེ་མཇུག་བསྡོམས་མ་ཞུས་པའི་སྔོན་ལ། ཧོང་ཀོང་གྲོས་ཚོགས་སུ་སྤྱི་ཁྱབ་ལེམ་གྱིས་ལོ་འཁོར་གྱི་གཏམ་བཤད་སྤེལ་རྒྱུར་འགལ་རྐྱེན་འཕྲད་པ་སོགས་རྒྱལ་སྤྱིའི་གནས་ཚུལ་གཞན་ཁག་གཤམ་ལ་གཟིགས་རོགས་གནང་། ཧོང་ཀོང་དམིགས་བསལ་འཛིན་སྐྱོང་ས་ཁུལ་དུ་འདི་ལོའི་སྤྱི་ཟླ་6་པ་ནས་དགོས་འདུན་དོན་ཚན་ལྔ་བཏོན་པ་བརྒྱུད་ངོ་རྒོལ་ལས་འགུལ་མུ་མཐུད་ནས་འབྱུང་བཞིན་ཡོད། ཁ་སང་སྤྱི་ཁྱབ་འགན་འཛིན་ལྕམ་ལེམ་གྱིས་དྲག་པོའི་ངོ་རྒོལ་མུ་མཐུད་བྱུང་རུང་ཆག་ཡང་རྩ་བ་ནས་གནང་རྒྱུ་མིན་གསུངས་པ་དང་དུས་མཚུངས་དཀའ་རྙོག་སེལ་དགོས་པ་རེད་ཅེས་གསུངས་འདུག། To end the violence. ཧོང་ཀོང་གི་ཉེན་རྟོག་པས་འབར་གས་ཆུང་ཆུང་ཞིག་བརྒྱབ་པའི་རྗེས་ལ་མིའི་སྲོག་ལ་ཉེན་ཁ་འཕྲད་རྒྱུའི་དོན་རྐྱེན་འབྱུང་སྲིད་པ་རེད་ཅེས་བརྗོད་ཡོད། ཧོང་ཀོང་གི་རང་དབང་ལས་འགུལ་ལ་རྒྱ་ནག་གཞུང་གིས་ཟིང་འཁྲུག་ཟེར་བ་དང་། རྒྱ་ནག་གི་སྲིད་འཛིན་ཞི་ཡིས་ཉེ་ཆར་རྒྱ་ནག་ཁ་བྲལ་གཏོང་ཐབས་བྱེད་མཁན་རྣམས་ཀྱི་རུས་པ་བཅག་རྒྱུ་ཡིན་ཅེས་ཉེན་བརྡ་དྲག་པོ་བཏང་ཡོད་པ་རེད། ཨ་རིའི་སྲིད་འཛིན་ཁྲོམ་གྱིས་ཐུར་ཁེའི་གཞུང་གིས་བྱང་ཕྱོགས་སི་རི་ཡའི་ཁུར་དི་ཤི་ཕ་ཡུལ་དུ་རྒོལ་རྡུང་གཏོང་གི་ཡོད་པ་སྟངས་འཛིན་བྱེད་ཆེད་མཚོན་ཆ་འཕེན་མཚམས་འཇོག་དགོས་པའི་འབོད་སྐུལ་གནང་བ་དང་དུས་མཚུངས་ཏུར་ཀིའི་གཞུང་གིས་དཔོན་རིགས་ཚོར་དཔལ་འབྱོར་ཉེས་ཆད་བཀལ་ཏེ་གནོན་ཤུགས་སྤྲོད་བཞིན་པ་རེད། ད་དུང་ཨ་རིའི་བརྡ་ལན་གསལ་པོ་སྤྲོད་ཆེད་སྲིད་འཛིན་གཞོན་པ་ཕེན་སི་ཐུར་ཀིའི་རྒྱལ་ས་ཨན་ཁ་ར་རུ་ཆེད་གཏོང་གནང་སྟེ། གྲོས་མོལ་གྱི་ལམ་ནས་ཨ་རིའི་འཇིགས་སྐུལ་རིང་ལུགས་པར་ཕམ་ཉེས་གཏོང་རྒྱུར་མཇུག་འབྲས་ངན་པ་སླེབས་ཉེན་ཡོད་པས་ཐུར་ཀིའི་གཞུང་གིས་ཕར་རྒོལ་བྱེད་རྒྱུ་བཀག་ཐབས་གནང་རྒྱུ་རེད་འདུག། གཟའ་མིག་དམར་གྱི་དགོང་དྲོར་ཨ་རིའི་བརྙན་འཕྲིན་ཁང་CNN་གི་གཙོ་སྐྱོང་འོག་དམངས་གཙོ་ཚོགས་པའི་ཁོངས་ནས་སྲིད་འཛིན་འོས་མིར་བཞེངས་མཁན་མི་སྣ་རྣམས་ཀྱིས་སྲིད་འཛིན་རིམ་པའི་བགྲོ་གླེང་དུ་མཉམ་ཞུགས་གནང་འདུག། ཨ་རིའི་གསར་ལམ་ཁག་གི་བསམ་ཚུལ་ཞིབ་འཇུག་ལྟར་ན། དེང་སང་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མིའི་ཁོངས་ནས་སྲིད་འཛིན་གཞོན་པ་ཟུར་པ་བྷའི་ཌེན་ལ་གཙོ་བོ་གྲོས་ཚོགས་འཐུས་མི་ལྕམ་ཨེ་ལི་ཛི་བེད་ལ་རྒྱབ་སྐྱོར་ལ་བརྟེན་པའི་ནུས་པ་དོ་མཉམ་པོར་སླེབས་གྲབས་བྱས་པའི་མཚམས་ཤིག་ཏུ་སླེབས་ཡོད། དེའི་ཁར་སྲིད་འཛིན་ཁྲོམ་གྱིས་ཡུ་ཀེ་རེན་གྱི་སྲིད་འཛིན་ལ་སྲིད་འཛིན་གཞོན་པ་ཟུར་པ་དང་ཁོང་གི་བུ་ལ་ལྐོག་ཟ་དང་འབྲེལ་བའི་སྐྱོན་འཚོལ་དགོས་ལུགས་བཀའ་མོལ་བྱུང་བ་དེས་ཨ་རིའི་འོས་བསྡུའི་ཆབ་སྲིད་ཀྱི་གནས་ཚུལ་གྱི་རྒྱ་ཁྱོན་ཆེ་བ་དང་རྙོག་གླེང་ཆེ་རུ་ཕྱིན་ཡོད་པ་རེད། ཞུས་ཚར་བ་ཡིན། ཡང་ང་ཚོའི་དྲ་རྒྱའི་ཐོག་ཀུན་གླེང་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་ཁ་བའི་མི་སྣའི་ལས་རིམ་བཅས་གཟིགས་ཀྱི་ཡོད་པ་མ་ཟད། ང་ཚོའི་རླུང་འཕྲིན་གྱི་ལས་རིམ་ཁག་ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་ནས་གསན་གཟིགས་ཐུབ་ཀྱི་ཡོད། ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།